བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཤར་ཨེ་ཤ་ཡའི་དད་ལྡན་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ༸གོང་ས་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་གཉིས་ཀྱི་རིང་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པ་དང་དེའི་རང་འགྲེལ་གྱི་བཀའ་ཆོས་སྩལ་གནང་མཛད་དེ། ཉིན་དང་པོའི་ཆོས་འབྲེལ་སྐབས་༸གོང་ས་མཆོག་གིས་མགོན་པོ་གང་ཉིད་མཆོག་དུས་རྒྱུན་ནས་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་གཉིས་ཡང་ཡང་འདོན་གྱི་ཡོད་པ་དང་། མངོན་རྟོགས་རྒྱན་གྱི་ས་ཆུ་ནམ་མཁའ་དང་། དེ་བཞིན་ཐེག་པ་གསུམ་གྱི་ལམ་གྱི་འགྲོ་སྟངས་སོགས་སྟོན་གྱི་ཡོད་པ་མ་ཟད། དབུ་མ་འཇུག་པའི་སྟོང་ཉིད་ཀྱི་ལྟ་བ་གཙོ་བོར་བྱས་ནས་སྟོན་གྱི་ཡོད་པ་བཀའ་སློབ་གནང་བ་དང་འབྲེལ། བོད་གངས་ཅན་གྱི་ལྗོངས་ལ་ཡང་ཡོད་བསྡད་པའི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་ཞེ་པོ་ཅིག་གི་སྤུས་དག་པོ་ཅིག་ཡོད་བསྡད་པ་དེ། དུས་ད་ལྟ་ཡིན་ན་ཡང་ཞིག་གི་ད་རྒྱ་མི་རིགས་ཀྱི་ནང་ལ་གུང་ཁྲན་གྱི་ལྟ་བ་བསམ་བློ་སྦུ་སུ་དོག་པོ་ཡོད་བསྡད་པ་ཅིག་དེ་ཚོའི་གྲས་ཀྱིས་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ལ་ཡང་བོད་ཀྱི་ཕར་བོད་མེད་པ་བཟོ་ཡག་གི་ཐབས་ཤེས་རིམ་པ་བྱས་པ་རེད་དེ། རྩ་བ་ཉིད་ནས་ད་འགུལ་སྐྱོད་ཐེབས་ཀྱི་ཡོད་མ་རེད། བོད་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས། དངོས་གནས་དྲང་གནས་རི་བཙུགས་པ་ནང་བཞིན་རེད་ཤག་བྱས་ཙང་ཀ་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་འདྲས་ཀྱི་དཔེ་བདེན་གཉིས་ཟུང་དུ་འབྲེལ་བའི་ཐོག་ནས་བློ་སྦྱང་ཡག་གི་བསམ་བློ་གཏོང་སྟངས་དེ་ད་འཛམ་བུ་གླིང་འདི་སྒང་ལ་དམིགས་བསལ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་ཉིན་གཉིས་པའི་ཆོས་འབྲེལ་སྐབས་༸གོང་ས་མཆོག་གིས་སངས་རྒྱས་པའི་ཆོས་ཞེས་པ་དེ་ཆོ་ག་འདོན་རྒྱུ་ཙམ་མིན་པར། གཙོ་བོ་བདེན་བཞིའི་རྣམ་གཞག་ཤེས་པའི་ཐོག་ནས་སེམས་རྒྱུད་མ་ཞི་བ་དེ་དག་ཞི་བར་བྱ་རྒྱུ་དེ་ཡིན་པ་བཀའ་སློབ་ཕེབས་གནང་བ་དང་སྦྲགས། ལྷོ་ཤར་ཨེ་ཤི་ཡའི་ཆོས་ཞུ་བ་རྣམས་ལ་བཀའ་འདྲི་བཀའ་ལན་གྱི་གོ་སྐབས་གནང་སོང་ལ། དེའི་ཁྲོད་ནས་ཆོས་ཞུ་བ་གཅིག་གིས་མི་དཀྱུས་མ་ཞིག་གིས་བླ་མའི་སྐུ་ཚེ་བརྟན་ཐབས་སུ་གང་གནང་དགོས་ཀྱི་ཡོད་མེད་སྐོར་བཀའ་འདྲི་ཞུ་སྐབས། བླ་མའི་སྐུ་ཚེ་བརྟན་ཡ་མའི་ཚིག་ཙམ་གྱི་སྨོན་ལམ་རྒྱབ་ཡ་འདྲ་ཕྲན་བུ་ཕྲན་བུ་དེ་ཕན་ཐོགས་ཡོད་འགྲོ། ཡིན་ནའི་གཙོ་བོ་མའི་བླ་མའི་དགོངས་པ་ནང་བཞིན་སོ་སོའི་ངོས་ནས་པའི་དངོས་གནས་དྲང་གནས་ཀྱི་བསམ་པ་རྣམ་དག་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དང་ཨ་ནི་དགེ་ཚུལ་སློང་གི་སྡོམ་པ་ཡོད་ན་བསླབ་པ་ཚུལ་བཞིན་དུ་སྲུང་བྱས་ཧུར་ཐག་བྱས་པ་ཡིན་ན་དེ་བླ་མའི་སྐུ་ཚེ་བརྟན་ཡག་གི་ཞབས་བརྟན་མཆོག་རེད་བ། ཏན་ཏན་ཕན་གྱི་རེད། ཅིག་བླ་མས་ད་གདུལ་བྱའི་དོན་དག་ལ་ཡ་གང་ལྟར་ཆོས་གསུངས། ཨེ་ནི་བླ་མ་ཁོ་རང་གིས་ཅིག་ང་རང་ཚོའི་མིག་དཔེ་མཚོན་ཡག་རུ་ཅིག་གནང་བྱས་ཡོད་པ་ཡིན་དུས་ང་རང་ཚོ་ཧུར་ཐག་བྱས་ན་བླ་མ་དགྱེས་པའི་མཆོད་པ་ངོ་མ་རེད་བ་ད། ཅིག་བླ་མས་ག་རེ་གསུངས་ནའི་ཅིག་དེ་ལ་ཡ་ད་ག་ཚིག་གི་ད་གནང་རོགས་གལ་མེད་པ་བྱེད་བྱེད་འདུག་བསྡད་པ་ཡིན་ན། ཨེ་ནི། ཅིག་བླ་མ་མཚན་ལྡན་ཅིག་ཡིན་ན་ཐུགས་ཕམ་ཡོང་གི་རེད་པ། ད་རེས་ཀྱི་བཀའ་ཆོས་ནང་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཁག་གཙོས་པའི་རྒྱལ་ཁབ་མི་འདྲ་བ་57ནས་ཁྱོན་མི་གྲངས་6000ལྷག་ཆོས་ཞུགས་སུ་བཅར་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།